སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་གི་ཡོད། ད་རིང་བོད་ཟླ་དང་པོ་མཆུ་ཟླ་བ་ཕྱི་མའི་ཚེས་པ་14་དང་ཕྱི་ཟླ་3་པའི་ཚེས་པ་20། རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གི་ཤུགས་རྐྱེན་དེ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ལ་ཡང་སླེབས་ཡོད་པར་བརྟེན། བོད་མི་ཚོའི་ངོས་ནས་དེར་གདོང་ལེན་གང་ཐུབ་བྱེད་དགོས་སྐོར་གསུངས་གནང་བའི་སྐོར་དང་། བོད་མི་ཆབ་སྲིད་བཙོན་ཟུར་བློ་གྲོས་རྒྱ་མཚོ་ལགས་ལ་མི་ལོ་18་དང་བཟའ་ཟླ་དགའ་སྐྱིད་ལགས་ལ་ལོ་2་བཅས་ཀྱི་ཁྲིམས་ཐག་བཅད་པའི་སྐོར། སོ་ནམ་སློབ་སྟོན་པ་ཚོ་ལ་ཞིང་ལས་དང་འབྲེལ་བའི་དེང་རབས་མཉེན་ཆས་བཀོལ་སྤྱོད་བྱེད་སྟངས་སྐོར་ལ་ཟབ་ཁྲིད་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པའི་ཉིན་སྐབས་16་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་གཉིས་པ་དེ་བསྐྱངས་གནང་ཡོད་པ་དང་། ད་རིང་ལས་རིམ་གཙོ་བོ་གཅིག་ཁ་སང་ཉིན་དང་པོའི་ལས་རིམ་དང་འབྲེལ་ནས། གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ཐོག་མུ་མཐུད་བགྲོ་གླེང་གནང་ནས། མཐའ་མར་མང་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། གྲོས་ཚོགས་སུ་བོད་ཀྱི་གནད་དོན་དང་འབྲེལ་རྒྱ་ནག་གི་དཔལ་འབྱོར་དང་ནུས་སྟོབས་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། རྒྱ་ནག་གིས་རྒྱལ་ཁབ་གང་སར་ཤུགས་རྐྱེན་སྤྲད་བཞིན་ཡོད་པ་མ་ཟད། མཉམ་འབྲེལ་རྒྱལ་ཚོགས་ལ་ཡང་ཤུགས་རྐྱེན་ཐེབས་བཞིན་ཡོད་པར་བརྟེན། རྒྱལ་སྤྱིའི་སྟེང་བོད་དོན་ལས་འགུལ་ཤུགས་ཆེ་རུ་སྤེལ་དགོས་པ་གསུངས་ཡོད་པ་རེད། དེ་ནང་བཞིན་ད་ལྟ་ཇི་ནི་ཝ་ལ་ང་རང་ཚོ་ཡོད་པའི་དོན་གཅོད་འདྲ་བོ་ཆ་བཞག་ན། ཁོ་རང་ཚོ་ངོས་ནས་གང་ཐུབ་ཐུབ་ཕྱག་ལས་གནང་གི་ཡོད་པའི་ངས་དོ་སྣང་བྱུང་སོང་། ཡིན་པ་ཡིན་ན་འདི་ལས་ལྷག་ཅིག་ང་རང་ཚོ་བཙན་བྱོལ་བོད་གཞུང་ངོས་ནས་ཁོ་རང་ཚོ་ལ་རྒྱབ་སྐྱོར་ག་རེ་གནང་ཐུབ་ཀྱི་འདུག་དེ་ང་རང་ཚོ་དྲིལ་བསྒྲགས་ལ་ཡོད་པའི་ལྷན་ཁང་ཅིག་ཡོད་རེད། ཨ་ནི་ག་ཞུ་དགོས་རེད། རྐུབ་སྟེགས་ཅིག་ཡོད་རེད། ཁོ་རང་ཚོ་ལ་མི་མང་རུ་བཏང་ཡ་ཉམས་ཞིབ་ཐོག་ལ་ཡིན་ནའི་རེད། གང་ལྟར་ག་རེ་གནང་ཐུབ་ཀྱི་འདུག་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་སྡིངས་ཆ་འདི་ང་རང་ཚོའི་ངོས་ནས་བེད་སྤྱོད་ག་འདྲས་བཏང་ཐུབ་ཀྱི་འདུག་འདི་ཐོག་ལ་ཡིན་གཅིག་དགོངས་བཞེས་གནང་དགོས་གལ་ཆེན་པོ་ཞིག་ཆགས་འགྲོ་གི་འདུག་སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་ནས་རྒྱ་ནག་གི་ཤུགས་རྐྱེན་འོག་འཛམ་གླིང་ཚོང་གི་སྡིངས་ཆ་ཆེ་ཁག་ཙམ་དུ་མ་ཟད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲོམ་གཞི་དང་ངོ་བོ་འགྲེལ་བཤད་དང་བཅས་པ་འགྱུར་བ་གཏོང་ཐབས་ཀྱི་ཇུས་ངན་འདྲ་མིན་བཏིང་བཞིན་པ་དེའི་ཐོག་བོད་མིའི་ངོས་ནས་སྤྱང་གྲུང་དང་སེམས་འཚབ་བྱེད་དགོས་པ་ཞིག་ཆགས་ཡོད་པ་མ་ཟད། རྒྱལ་སྤྱིའི་སྟེང་ལ་ལས་འགུལ་ཤུགས་ཆེ་རུ་གཏོང་ནས་གདོང་ལེན་གང་ཐུབ་བྱེད་དགོས་ཞེས་གསུངས་ཡོད་པ་རེད། དཔེར་ན་འགྲོ་བ་མིའི་ཐོབ་ཐང་ཡིན་པ་ཡིན་ནའི་ཡང་ད་ལྟ་བར་དུ་བརྩི་ཡ་ལ་ཆབ་སྲིད་དང་སྒེར་གྱི་ཐོབ་ཐང་དེ་གལ་ཆེ་ཤོས་བརྩི་གི་ཡོད་རེད། རང་ཐོག་ནས་ང་ཚོ་མང་གཙོ་གལ་ཆེ་ཤོས་རེད། གཏམ་བརྗོད་རང་དབང་གལ་ཆེ་ཤོས་རེད་ཟེར་ཡ་དེ་རེད། ད་ཁོ་རང་ཚོ་རྒྱ་ནག་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཡར་རྒྱས་ཟེར་ནའི་རེད། འཛུགས་སྐྲུན་དེ་ཟ་ཡ་བཏུང་ཡ་དེ་གལ་ཆེ་བརྩི་དགོས་ཀྱི་རེད་བྱས་བྱས། ད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ད་ཐ་སྙད་ཟེར་ནའི་རེད། འགྲེལ་བཤད་ཁོ་རང་འགྱུར་བ་ཕྱིན་བཞག་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་བོད་དོན་དང་འབྲེལ་བའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ལ་གནས་ཚུལ་བླངས་པ་ཡིན་པ་ཡིན་ན། ཨ་ནི་དང་པོ་ཁྱེད་རང་ཚོ་ཟ་ཡ་བཏུང་ཡ་ཡོད་པས། ཡོད་ན་ཨ་ནི་འགྲིག་འདུག་བ་ཟེར་ཡ་གི་ཆགས་པའི་ཉེན་ཁ་ཡོད་རེད། འདི་ངས་འབད་བརྩོན་བྱེད་ཞབས་གཅིག་པོ་མ་རེད། ད་ཡང་ཚོགས་ཆུང་གཅིག་ནང་ལ་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་གི་འགྲེལ་བཤད་འདི་གྲོས་ཆོད་བཞག་བྱས་གྲོས་ཆོད་བཞག་ཐུབ་ཡོད་རེད་ད། ཚོགས་ཆུང་བཞག་ཚར་བ་རེད་ད། ད་དེ་ཚོགས་ཆུང་དེ་ཚོགས་ཆེན་བྱས་ཨ་ནི་རིམ་པས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ད་ཁྲིམས་རང་བཟོ་ཡག་གི་འབད་བརྩོན་བྱེད་དགོས། འདི་ཡོང་དུས་ཁ་ལ་མཉམ་འབྲེལ་རྒྱལ་ཚོགས་ཁོ་རང་སྒྲོམ་གཞི་ཁོ་རང་ལས་བྱེད་ཁོ་རང་འགྱུར་བ་བཏང་ཡག་འདི་རྒྱ་ནག་གཞུང་གིས་འབད་བརྩོན་བྱེད་ཀྱི་ཡོད་པ་འདི་ང་ཚོ་ཚང་མས་ཀྱི་ཡང་ཧ་སོ་གི་རེད། སྤྱང་གྲུང་ཟེར་ནའི་རེད། སེམས་འཚབ་བྱེད་དགོས་པ་དང་འདི་ལ་གདོང་ལེན་བྱེད་ཆེད་འབད་བརྩོན་བྱེད་དགོས་པ་གཅིག་རེད། དེ་བཞིན་འདས་པའི་ལས་ཡུན་ཉིན་གྲངས་གཉིས་ཀྱི་རིང་གྲོས་ཚོགས་ནས། ཐེངས་འདིའི་གསུམ་བཅུ་དུས་དྲན་སྐབས་སུ་འཛམ་གླིང་ས་ཕྱོགས་གང་སར་བོད་མི་གཞོན་སྐྱེས་ཚོས་འགོ་ཁྲིད་པའི་བོད་དོན་ལས་འགུལ་ཤུགས་ཆེ་བ་དང་མཉམ་ཞུགས་ཚད་མཐོ་བ་གནང་བར་བརྟེན། བསྔགས་བརྗོད་ཤུགས་ཆེ་གནང་བ་དང་སྦྲགས་མུ་མཐུད་ནས་རྒྱལ་སྤྱིའི་སྟེང་བོད་དོན་ལས་འགུལ་དང་དྲིལ་བསྒྲགས་ཤུགས་ཆེ་རུ་གཏོང་དགོས་པ་གསུངས་པ་དང་། བོད་རྒྱ་ཆེ་མང་ཚོགས་དང་ལྷག་པར་དུ་ད་ལྟ་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱངས་བཞིན་ཡོད་པའི་གཞིས་ལུས་བོད་མིའི་སྙིང་སྟོབས་དང་སེམས་ཤུགས་ཆག་གཞིའི་ལས་དོན་རིགས་གང་ཡང་མ་གནང་བར། བོད་མི་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གནང་དགོས་རྒྱུ་གལ་ཆེན་པོ་ཡིན་སྐོར་ཤུགས་ཆེ་གླེང་གནང་ཡོད་པ་རེད། དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། བོད་ནང་ལ་བོད་མི་ཚོ་དོན་གྱི་བདག་པོ་རེད། ཁོང་རྣམ་པ་ཚོ་གི་སྙིང་སྟོབས་དང་རྒྱལ་ཞེན་དང་བློས་བཏང་དང་སེམས་ཤུགས་འདི་ལ་བརྟེན་ནས། ཨ་ནི་བཙན་བྱོལ་ལ་ཡོད་པའི་བོད་མི་ཚོ་གིས་ཁོ་རང་ཚོ་གི་འབོད་སྒྲ་དང་མངོན་འདོད་འདི་ང་ཚོའི་ཕྱི་ལ་ཁྱབ་སྤེལ་བྱེད་ཡག་གི་ང་ཚོའི་འབད་བརྩོན་བྱེད་དགོས་རེད། མངོན་འདོད་སྒྲུབ་ཡག་གི་འབད་བརྩོན་བྱས་ཏེ་གལ་ཆེ་ཤོས་འདི་རེད། རྒྱ་ནག་གཞུང་ནས་བོད་ཁམས་ནག་ཆུ་ས་ཁུལ་སོག་རྫོང་ནས་ཡིན་པའི་ཆབ་སྲིད་བཙོན་ཟུར་བློ་གྲོས་རྒྱ་མཚོ་ལགས་ལ་མི་ལོ་18་དང་ཁོང་གི་བཟའ་ཟླ་དགའ་སྐྱིད་ལགས་ལ་ལོ་2་བཅས་ཀྱི་ཁྲིམས་ཐག་བཅད་ཡོད་པའི་གནས་ཚུལ་ཐོན་བཞིན་པ་རེད། རང་ལོ་57་ཙམ་ཡིན་པ་ཡོངས་གྲགས་སུ་སོག་མཁར་བློ་གྲོས་ཞེས་འབོད་བཞིན་པ་ཁོང་གིས། 2018་ལོའི་སྤྱི་ཟླ་དང་པོའི་ཚེས་པ་28་ཉིན་ཕོ་བྲང་པོ་ཏཱ་ལའི་མདུན་དུ། དམར་ཤོག་སྲིད་གཞུང་ལ་ཁེར་རྐྱང་ཞི་རྒོལ་སྐད་འབོད་གནང་བ་མ་ཟད། སྐབས་དེར་བརྙན་ཐུང་ཞིག་ཀྱང་བཟོས་ཏེ་རྒྱལ་བ་བསྟན་འཛིན་རྒྱ་མཚོའི་དགོངས་པ་བཞིན། ཁོང་ནི་འདས་པའི་མི་ལོ་20་རིང་ལ་ལུས་ངག་ཡིད་གསུམ་གྱི་སྒོ་ནས་འཛམ་གླིང་ཞི་བདེའི་ལས་འགུལ་ཐོག་འབད་བརྩོན་བྱས་ཡོད་སྐོར་དང་། ད་དུང་མུ་མཐུད་ནས་སྤེལ་རྒྱུ་ཡིན་སྐོར་དང་། ལྷག་པར་དུ་དཔའ་བོ་ཐུབ་བསྟན་དངོས་གྲུབ་ལ་སོགས་པའི་དཔའ་བོ་དཔའ་མོ་མང་པོས་འཛམ་གླིང་ཞི་བདེའི་དོན་དུ་སྐུ་ལུས་མེ་རུ་བསྒྲོན་ཡོད་པ་སོགས་གསུངས་གནང་ཡོད་པ་རེད། སྐར་མ་1་དང་ཕྱེད་ཀ་ལྷག་ཙམ་གྱི་བརྙན་པར་དེ་ནི་བཟའ་ཟླ་དགའ་སྐྱིད་ལགས་ཀྱིས་རོགས་པ་བྱས་ནས་བླངས་པ་ཞིག་ཡིན་འདུག། ལོ་ངོ་11་གི་རིང་ལ་འཛམ་གླིང་ཞི་བདེའི་དྲིལ་བསྒྲགས་དང་། འཛམ་གླིང་ཞི་བདེའི་གི་ཕྱོགས་སུ་ལུས་ངག་ཡིད་གསུམ་གྱིས་འབད་བརྩོན་བྱས་ཡོད། བཙོན་ཁང་ནང་ལ་ལོ་7་བསྟུད་མར་དྲིལ་བསྒྲགས་བྱས་པ་ཡིན་ལ། བཙོན་ཁང་ནང་ནས་མར་ཐོན་རྗེས་ལོ་4འི་རིང་། མཐོ་དམན་དྲག་ཞན་ཕོ་མོ་རྒན་གཞོན། སྲིད་དང་ཆོས་ལུགས་སོགས་ཀྱི་དབྱེ་བ་མེད་པར་ཀུན་ལ་དྲིལ་བསྒྲགས་བྱས་ཡོད། ད་ཐེངས་2018་ལོའི་ཟླ་བ་དང་པོའི་ཚེས་པ་28་ཉིན་དངོས་སུ་འཛམ་གླིང་ཞི་བདེའི་ལས་འགུལ་འགོ་འཛུགས་རྒྱུ་ཡིན། རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས་གནས་ཚུལ་སྤེལ་གསལ་ལ། རྒྱ་ནག་གཞུང་གིས་བློ་གྲོས་རྒྱ་མཚོ་ལགས་ཕྱི་ལོ་2018་ལོ་ད་གའི་ཟླ་བ་དང་པོའི་ནང་འཛིན་བཟུང་བཀག་སྐྱིལ་བྱས་ཡོད་ཀྱང་། ནང་མིར་བརྡ་ལན་ཙམ་ཡང་སྤྲད་མེད་པ་མ་ཟད། དགའ་སྐྱིད་ལགས་ཀྱང་བཀག་སྐྱིལ་ག་དུས་བྱས་མིན་སོགས་གསལ་པོ་མེད་པ་བཅས། ནང་མི་དང་སྤུན་མཆེད་རྣམ་པས་ཁོང་བཟའ་ཟླ་གཉིས་ཀྱི་གནས་སྟངས་སོགས་ཤེས་ཀྱི་མེད་པ་དང་། ལྷག་པར་དུ་ཁོང་གཉིས་ཐོག་ལ་གསང་བའི་ཁྲིམས་ཐག་བཅད་པ་དེ་ཡང་ལོ་དེའི་ཕྱི་ཟླ་11་ནང་མ་གཏོགས་ཐོན་མེད་པ་རེད། རྩ་བའི་བློ་གྲོས་རྒྱ་མཚོ་ལགས་ལ་དེ་སྔ་མི་བསད་པའི་ཉེས་འཛུགས་འོག་ཕྱི་ལོ་1993་ལོར་མི་ལོ་15་ཁྲིམས་ཐག་བཅད་ཡོད་པ་དང་། བཙོན་ཁང་ནང་ཁོང་གིས་བཙོན་པ་གཞན་དང་མཉམ་དུ་བོད་དོན་དང་འབྲེལ་བའི་ཞི་རྒོལ་སྐད་འབོད་སོགས་གནང་བར་བརྟེན། ཐོག་མར་ཁོང་ལ་སྲོག་ཁྲིམས་གཅོད་རྒྱུའི་ཐག་གཅོད་བྱས་ཀྱང་། ཕྱིས་སུ་རྒྱལ་སྤྱིའི་གནོན་ཤུགས་ལ་བརྟེན་ནས་སྲོག་ཁྲིམས་ཕྱིར་འགྱངས་བྱས་རྗེས། ལོ་6་ཁ་སྣོན་གྱིས་ཁྱོན་མི་ལོ་21་རིང་བཙོན་འོག་ལ་ཚུད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ཕྱི་ཚེས་18་དང་19་བཅས་ཉིན་གྲངས་གཉིས་ཀྱི་རིང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གི་སོ་ནམ་སློབ་སྟོན་པ་རྣམས་ལ། ཞིང་ལས་ཐོག་ལ་དེང་རབས་ཀྱི་ཁ་པར་མཉེན་ཆས་བེད་སྤྱོད་བྱེད་སྟངས་སྐོར་གྱི་ཟབ་སྦྱོང་ཞིག་ཁྲིད་གནང་འདུག། དེང་སྐབས་ཁ་པར་ཐོག་ཞིང་ལས་སྐོར་གྱི་མཉེན་ཆས་མང་པོ་ཞིག་ཐོན་བཞིན་ཡོད་པ་དང་། མཉེན་ཆས་འདི་བརྒྱུད་ནས་ཞིང་པའི་ལས་དོན་ཁག་གི་ཐོག་ལ་ལམ་སྟོན་མང་པོ་ཞུ་རྒྱུ་ཡོད་པ་རེད་འདུག། ཟབ་སྦྱོང་འདིའི་སྐོར་ལ་འདི་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལྷག་པ་ལགས་ལ་བཅར་འདྲི་ཞུས་སྐབས་ཁོང་གིས་འགྲེལ་བརྗོད་གནང་གསལ། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ལ་ཡ་ནང་སྲིད་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ཡ་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་སོ་ནམ་སློབ་སྟོན་པ་ལ་ཡ་ཨ་ནི་དེ་དེང་དུས་ཀྱི་མཐུན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། འཕྲུལ་ཆས་ཀྱི་ཨ་ནི་ཞིང་ཁའི་ནང་ལ་ཡ། སྟོན་ཐོག་ན་ཚ་ག་དུས་ཡོང་གི་ཡོད་མེད། ལུད་དང་དེ་ཚོ་ག་དུས་རྒྱབ་དགོས་ཡོད་མེད། དེ་འདྲས་ཀྱི་ཐོག་ལ་ཡ། ཟབ་སྦྱོང་འདི་ཏ་རིག་19་20་ཉི་མ་གཉིས་འདུག་གོ་སྒྲིག་ཞུས་ཡོད་རེད། ཨ་ནི་དེ་ཟབ་སྦྱོང་གནང་མཁན་དེ་ང་རང་ཚོ་ཁྱད་མཁས་པ་ཀི་ཤོར་རའོ་གིས་ཨ་ནི་འདུག་སེ་ནས་མར་བཏང་གནང་ཤག། ཁོང་ཨག་ཤེས་གསུང་བསྡད་ཀྱི་ཡོད་རེད། ཨ་ནི་དབྱིན་ཇི་བོད་ལ་ཞུས་པ་འདྲ་བྱས་ན་ICT apps དེ་རེད། Information and Communication Technology། ཨ་ནི་འདི་ཁྱེད་ཅག་སོ་སོ་ཞིང་ཁའི་སྒང་ལ་མར་ཕེབས་པ་འདྲ་བྱས་ན་ཞིང་ཁ་སྟོན་ཐོག་ག་དུས་བཏབ་ཡོད་མེད། དེ་ཚོ་རྒྱང་ང་དེ་བོ་ར་བྱས་པ་འདྲ་བྱས་ན། ཨ་ནི་ཁོ་ལ་ལུད་ག་དུས་རྒྱག་དགོས་ཡོད་མེད། ཚྭ་ག་དུས་རྒྱག་དགོས་ཡོད་མེད། ཨ་ནི་ན་ཚ་ག་རེ་ཕོག་གི་ཡོད། ཕོག་ཡོད་ན་ན་ཚ་དེ་ཕོག་ཡོད་ན་ན་ཚ་དེ་ལ་སྨན་བཅོས་ག་རེ་བྱེད་དགོས་ཡོད་མེད་འདུག་གི་གནས་ཚུལ་ཆ་ཚང་ཅིག་སོ་སོ་སོ་ཨ་ནི་མོ་བལ་བུ་ལ་ཡ་སྤྲད་ཀྱི་ཡོད་དུས་ཙམ་པ་ཨ་ནི་ཞིང་པ་ལ་ཡ་ཐོ་བདེ་བོ་ཅིག་དང་སྟབས་བདེ་བོ་ཆགས་པ་རེད། དེ་འདྲའི་ཆ་ཚུལ་རེད། དེ་ཞུ་ཡ་གཅིག་ཡིན། ཨ་ནི་ཟབ་སྦྱོང་དེ་ང་རང་ཚོ་སོ་ནམ་སློབ་སྟོན་པ་ཁག་ལྔ་ལ་ཡ་ཕན་ཐོགས་ཆེན་པོ་ཡོད་པ་མ་ཚད། ཁོང་རྣམ་པའི་བརྒྱུད་ནས་ཨ་ནི་ང་རང་ཚོ་ཞིང་པ་སོ་སོ་གིས་ཨ་ནི་ཨེབས་དེ་བེད་སྤྱོད་བྱེད་པ་འདྲ་བྱས་ན་ཨ་ནི་སོ་སོའི་ཞིང་ཁའི་ནང་གི་གནས་ཚུལ་ཆ་ཚང་ཅིག་ཨ་ནི་གསལ་པོ་ཞིང་ཁ་ལ་མར་འགྲོ་མ་དགོས་པའི་ཐོག་ནས་ཨ་ནི་གལ་སྲིད་དེ་བུ་ལ་ཡ་གཅིག་བཅུག་ཚར་བ་འདྲ་བྱས་ན་ཨ་ནི་སོ་སོའི་གི་མོ་བལ་བུ་ལ་ཡ་ཏག་ཏག་ཅིག་ཤར་ཡོང་བྱས། ཨ་ནི་རིང་མིན་ཞིང་པ་སོ་སོས་ཀྱིས་འདི་བེད་སྤྱོད་བྱེད་བྱས་ཨ་ནི་ཁེ་ཕན་འདི་ལེན་ཐུབ་ཡག་གི་རེ་བ་ཞུ་གི་ཡོད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་ཉིན་ལྟར་རྒྱང་སྲིང་ཞུ་བཞིན་ཡོད་པའི་གསར་འགྱུར་དང་། གྲོས་ཚོགས་ལས་རིམ་ཁག་སོགས་གཤམ་གྱི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་བོད་ཀྱི་སྨན་རྩིས་ཁང་ནས་བདུན་ཕྲག་གཅིག་གི་རྩིས་ཁྲའི་ལོ་ཐོ་དེ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2146་རབ་གནས་ས་ཕག་ལོའི་མཆུ་ཟླ་བ་དང་པོ་ཕྱི་མའི་ཚེས་15་ནས་ཚེས་22་བར་དང་། ཕྱི་ལོ་2019་སྤྱི་ཟླ་3་པའི་ཚེས་21་ནས་27་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། མཆུ་ཟླ་བ་ཕྱི་མ་ཡང་སྟོན་པ་ཐུབ་པའི་དབང་པོའི་ཆོ་འཕྲུལ་གྱི་མཛད་པས་ཕམ་པར་མཛད་དེ། དམ་པའི་ཆོས་ཀྱི་རྒྱལ་མཚན་ཕྱོགས་བཅུར་བསྒྲེངས་པའི་དུས་ཆེན་ཁྱད་པར་ཅན་ཡིན་པས། རྣམ་དཀར་དགེ་བའི་ལས་ལ་འབད་པས་ན། དགེ་བའི་རྒྱུར་ཁྱད་པར་དཔག་ཏུ་མེད་པ་ཡོད་པས་དགོངས་འཇགས་ཡོང་བ་དང་། ཟླ་བ་འདིར་ཚེས་25་ལ་ཀླུ་ཐེབས་ཡོད་པས་ཀླུ་གཏོར་དང་ཀླུ་བསང་སོགས་བཏང་ན་བཟང་བ་ཡོད། དེ་མིན་ཚེས་གྲངས་རྣམས་སུ་ཀླུ་ཐེབས་མིན་པ་མ་ཟད་ཀླུ་ལྡོག་པས་ཀླུ་བསང་དང་ཀླུ་གཏོར་གཏོང་བ་སོགས་ཀླུ་ལ་གསོལ་མཆོད་བྱས་ན་ཉེས་པ་འབྱུང་གི་ཡོད་པས་གནང་རྒྱུ་མེད། ཚེས་17་ཉིན་ཟླ་བ་འདི་དབུགས་ཐུབ་སྲོག་དབུགས་རྒྱུ་ཞིང་དཔྱིད་ཀྱི་རླུང་ཆེན་ལྡང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་དཔེའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་ཁང་པ་གསར་པའི་རྨང་གཞི་ཐོག་མར་འགོ་འཛུགས་འདིང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་ནས་འགོ་འཛུགས་གནང་རྒྱུ་མེད་པ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་སོགས་གནང་ས་རྣམས་ཀྱིས་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། ད་ལོའི་ལོ་འདིར་ཕྱོགས་མཚམས་ལྷོ་སྨད་ཕྱོགས་སུ་འཁེལ་གྱི་ཡོད་པས་འདིར་ཞལ་གཟིགས་ཏེ་ལས་དོན་གལ་ཆེན་རིགས་འགོ་བརྩམ་པར་བྱའོ། བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ནི། བོད་ཚེས་15་དང་སྤྱི་ཚེས་21་རེས་གཟའ་ཕུར་བུའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རེས་གཟའ་ཕུར་བུ་དར་བའི་རླུང་རྟའི་དར་ལྕོག་འཛུགས་པ་ཤིན་ཏུ་བཟང་པོ་ཡོད། འོན་ཀྱང་གཉེན་གྱི་ནང་ཁུལ་གཉེན་སྒྲིག་དང་མནའ་མ་དང་མ་བུའི་ཆེད་སློང་ཆང་གཏོང་རྒྱུ་སོགས་ངན་པས་གནང་རྒྱུ་མེད། འདིའི་ཉིན་ཡར་ངོའི་གསོ་སྦྱོང་ཡིན་པས་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་དང་། གཞན་ཡང་འདིའི་ཉིན་དཔྱིད་ཉི་འཛིན་ཉམས་པས་ཁྱབ་འཇུག་ཡོང་བ་ཞུ། བོད་ཚེས་16་ཕྱི་པའི་17་དང་སྤྱི་ཚེས་22་རེས་གཟའ་པ་སངས་ཉིན་འབྱུང་འཕྲོད་ངན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་བག་མའི་ནང་ཁུལ་ཆང་སའི་རྟེན་འབྲེལ་བྱེད་པར་ངན་པས་གནང་རྒྱུ་མེད། བོད་ཚེས་18་དང་སྤྱི་ཚེས་23་རེས་གཟའ་སྤེན་པའི་ཉིན་འབྱུང་འཕྲོད་ངན་པས་ལས་དོན་གལ་ཆེན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་དུར་གྱི་ནང་གི་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་ལ་འཁྱེར་རྒྱུ་མེད་པས་ངེས་པར་དུ་འཛེམ་པ་གནང་དགོས། བོད་ཚེས་19་དང་སྤྱི་ཚེས་24་རེས་གཟའ་ཉི་མའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེན་རིགས་འགོ་འཛུགས་བྱེད་པར་བཟང་པོ་ཡོད། ལྷག་པར་དུ་རེས་གཟའ་ཉི་མ་དར་བའི་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། འོན་ཀྱང་གཤིན་གྱི་ནང་གི་གཤིན་པོའི་ཆེད་དགེ་ལས་དང་གཏོར་མའི་རིགས་གནང་རྒྱུ་མེད། བོད་ཚེས་20་དང་སྤྱི་ཚེས་25་རེས་གཟའ་ཟླ་བའི་ཉིན་འབྱུང་འཕྲོད་ངན་པ་མ་ཟད་སྤྱི་ཡི་གནམ་བསྐོས་ལས་དོན་གལ་ཆེན་རིགས་འགོ་འཛུགས་བྱེད་པར་ངན་པས་གནང་རྒྱུ་མེད། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་གནང་དགོས། བོད་ཚེས་21་དང་སྤྱི་ཚེས་23་རེས་གཟའ་མིག་དམར་ཉིན་འབྱུང་འཕྲོད་ངན་པ་མ་ཟད་ཉི་ནག་ཀྱང་ཆགས་པས་ལས་དོན་གལ་ཆེན་རིགས་འགོ་འཛུགས་བྱེད་པར་ངན་པས་གནང་རྒྱུ་མེད། བོད་ཚེས་22་དང་སྤྱི་ཚེས་27་རེས་གཟའ་ལྷག་པའི་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། འོན་ཀྱང་ཚོང་གི་ནང་གི་ཚོང་ལས་ཀྱི་རིགས་འགོ་འཛུགས་བྱེད་པ་གནང་རྒྱུ་མེད། གཞན་ཡང་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། འདི་གཉིས་མ་གཏོགས་པའི་ལས་གཞན་ཚང་མར་བཟང་པོ་ཡོད། ཡིན་ན་ཡང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་མཆོད་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེན་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་དང་པོ་དེ་རེས་གཟའ་ཉི་མ་དང་མིག་དམར་ཕུར་བུ་གསུམ་དར་བའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་འགོ་རྩོམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།